སང་སློབ་གྲྭ་ལ་སྐྱེལ། ཨ་ནི་ང་ད་ལྟ་ད་ཊེན་ནང་ཡོད་རེད་བ། ཨ་ནི་ཨེ་པོའིན་མེན་ཊི་ལ་འགྲོ་བསྡད་ཡོད། ཨེ་པོའིན་མེན་ཊི་གལ་ཆེན་པོ་ཅིག་ལ་འགྲོ་བསྡད་ཡོད། ཨ་ནི་འོ་དེ་རྗེས་ལ་ཨ་ནི་ད་དེ་རིང་ངས་བརྙན་ཐུང་ཅིག་བཟོ་དགོས་བསམ་ས། དེ་རིང་ཉི་མ་ཉིན་གང་ང་ཅིག་ང་རང་ག་རེ་བྱེད་ཀྱི་ཡོད་མེད་ཡ། ཨ་ནི་ཨེ་པོའིན་མེན་ཊི་འགྲོ། ཨེ་པོའིན་མེན་ཊི་ཚར་ཨ་ནི་ངས་ང་ག་པར་འགྲོ་འདུག་ངས་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། རྣམ་པ་ཚོ་མུ་མཐུད་ནས་གཟིགས་བསྡད་རོགས་གནང་ཞུ། ཅི་ཡོང་། So guys, ད་ང་ད་ལྟ་ང་རང་གི་བསྡད་ས་གི་ཊེན་སི་ཊེ་ཤན་ལ་བབས་ཡིན། ད་འདི་ནས་ཕར་ད་ལྟ་ཨེ་པོའིན་མེན་ཊི་ཡོད་སར་འགྲོ་བསྡད་ཡོད། So we'll see you. ད་དེ་ང་ཚོ་ནི་ཕར་ཐོན་གྱི་ར། ཨ་ནི་རྒྱལ་ས་ལ་སླེབས་འགྲོ་གི་རེད། ང་ནི་མར་ཅིག་འཛུལ་ཡིན་ར། ད་སྐར་མ་ཚོ་ཕྱེད་ཀ་ཙམ་འདུག་ར། So ཨེ་ཝལ་ཚོ་ང་བརྗོད་རེད། འོ་དེ་ལ་དེ་ག་ཞིག་སྐོར་ར་ཞིག་རྒྱག་མ་འགྲོ། So guys, ཅ་ལག་དེ་སྙིང་རྗེ། ནང་ཆེན་ཅ་ལག་ནང་ཆེན་ཅ་ལག་ལ་ད་ག་ལེན་པ་དེ་ག་ང་ནང་ཆེན་ད་ཅ་ལག་དགའ་པོ་ཡོད་དེ། ཚོ་ཕྱེད་ཀ་ཙམ་ད། Why not? དེ་ག་ད་ག་ལེན་པ། ཁྲུས་ཁང་ཅིག་ཤི་ཟེར་ཡ། དེ་སྙིང་རྗེ་ཞིག་མཐོང་སྟེ་ཀོ་ཧྥི་ག་ཅིག་ཁབ་སེ་ཡ། འདི་རེད། ཤ་ཟ་དང་ཚང་མ་སེ་ཏེ། དེ་ལ་ཡང་གར་ཌེན་སེག་ཤན་ཞིག་ཏུ་ཨིན་ཇི་ལ་ད་བལ་ཀོ་ནི་ལ། ཨིན་ཇི་ལ་ང་ཡིན་ནོ་རེད། Guys, ང་ད་ལྟ་ཧ་འགྲོ་དུས་ད་ཚོང་ཁང་གི་སྐོར་ར་རྒྱག་ཚར་ཡིན། ད་ཨེ་པོའིན་མེན་ཊི་ལ་འགྲོ་དུས། ད་ཐུག་སོང་། ང་ཚོ་མཛེས་མ་ཐུག་སོང་། ང་ད་ཨེ་པོའིན་མེན་ཊི་ཚར་ཅིག་རྒྱུག་ལི་ཡིན། མོར་ཏོ་འདི་ཆ་ཉེ་འདི་ཚོང་ཁང་ནང་ལྷོད་ལྷོད་རེད་ཤག་ཡ་ད་ག་བ་ང་གཉིས་ཐུག་སྟེ། མོ་ར་བི་ལོག་ཟེར་འདི་ཤག་མོ་འདྲ་པོ་དེ་འདྲ་ལོ། ཁ་ལག་མ་ཟ་ནས་སླེབས་ཤག་ཝིན་ཊར་ཐུར་ནས། ལྟོགས་སུ་རྒྱག་ཡིན་ཟེར་རེད། སྐོམ་ང་གཉིས་ལུས་རྩལ་ལ་ལན་ཞག་པོ་ཞིག་ཟ་གོ་ལ། ཨ་མ་ཤི་ས་ཧྲ། ཉི་མ་མ་ཟ་ལ་འགྲོ་ས། མ་ཟ་ལ་འགྲོ་ས། མ་ཟ་ལ་འགྲོ་ས་ཡིན་པས། དགའ་སྐྱོ་ཡི་ཤི། འོ་ནས་རུ། ཟུར་མ་ཞིག་མ་ཟ་ལ་འགྲོ་ས་ཞིམ་པོ་རེད་ད། ཉི་མ་ང་གཉིས་ལ་སམ་ཅིག་ཟ་ཡ་མ་ཞིམ་པོ་བྱུང་ཟེར་ར། ཞིམ་པོ་བྱུང་ས། ལུས་རྩལ་འདི་ཞིམ་པོ་བྱུང་ས། ཚོ་ཟུར་དེ་ལ། ཉི་མ་ཀོ་རོ་ན་ཡི་བསྡད་མེད་ད་བསྡད་ཡོད། ཉི་མ་ཀོ་རོ་ན་ཡི་བསྡད་མེད་ཨ་ལས་ནང་ལོ། དེ་ང་གཉིས་ཊིག་ཊོག་མང་པོ་བཟོས་མེད་ནང་ལོ། ཤེས། མགོ་བརྡབ་ཙམ། དོགས་པ་ཟ་སྟངས་ལྟ་ལོ། གནམ་གཤིས་གནམ་གཤིས། གནམ་གཤིས་མཐོང་གི་འདུག་ག་རེད་རྒྱ། གནམ་གཤིས་ཝའོ་རེད། གནམ་གཤིས་ཨོ་ཁེ་འགྲོ་རེད། འདི་བཞིན་ང་ཇ་ཀེ་གོན་གྱི་ཡིན། ད་ང་ཚོ་ཡ་ད་ལྟ་ལུས་རྩལ། ལམ་ཅི་མི་རྒྱུ་ཨ། ལུས་རྩལ། ལུས་རྩལ་ལ་འགྲོ་ཡ་རེད་ད་ར། ལུས་རྩལ་ལ་འགྲོ་ཡ་རེད་ད་ར། ད་དེ་ལ་ང་ཕྱེད་ཀ་འདི་དེ་ལ་བབས་སོང་། དེ་ལ་དེ་ལ། སུད་སི་མོལ་ལ། ལམ་ཅི་མི་རྒྱུ་ཐོབ་ད། ཊེན་སྒོ་བརྒྱབ་སོང་ད་ར་གཅིག་གནས་མི། དེ་མོ་ང་ཇ་ཀ་གཅིག་ལ་ཡིན་ཤི་པང་ཧོ། So ལག་པ་ཟིམ་སྟངས་ལག་པ་ཟིམ་སྟངས་དེ་དྲན་པ་བརྗེད་མི་འདུག་ལེ་ཟླ་བ་དགུ་ནང་། ཡིན་པ། གའུ་འགྲོ་ཅི་འདུག་རེད་ལེ། ང་ཚོ་སུད་སི་མོལ་ནང་སླེབས་སོང་། མོར་ཏོ་འདི་པི་ལན་ཅི་མར་ད་བབས་ཏེ་གོ་ཁ་ས། ཡོད་རོ། དེ་ཆེན་པོ་རེད་ད། ཁ་ཅིག་ལྟར་གི་མེད་ན་ཁ་ཅིག་ཁ་ཅིག་རོ་དེ། མོ་ང་ལ་ཡ་པ་ཝར་བེང་པི་རེག་ནེན་ཊི་ཡོད་རྒྱུ་འདྲ་དྲིས། འདོད་ཞིག་ད། ཀྱེ་ཁྱོད་ང་གཏི་མུག་ཏུ་སྤྲད་མེད། So guys, now we are going to Моя башка чик, башка чик ད་ཡིན་ལེ། Башка, башка чик ད་ཡིན་ལེ། ད་འདིར་ད། ཚོང་ཁང་ནང་ཡོད། མོ་རང་འགྲོ་དེ་ཤག་མོར་ཏོ། ཚག་ཚག་ལས་དེ། ཚག་ཚག་ལས་དེ་དེའུ་མི་འདུག་ཀེ། ངས་ཅིག་ཉོས་ཡིན་པ། ཨའུ་ལེ་སྒོར་མོ་ཡོད་འདི་སེ་ཡག་པོ་བཏང་ཤག་མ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 ་ནམ་རྒྱུན་ནམ་རྒྱུན་ཅི་འདུག་ཁོང་ཡག་པོ་བཅག་ཤག་འདི་ཨའུ་ལེ། སྒོར་མོ་30་བཏང་ཤག་གཞན་པ་འདི་ཚོ་གོང་ཆེན་པོ་དང་80་ཟེར་བ་རེད་ད། འདི་ཚག་ཚག་ལེགས་མ་རེད། ལེགས་མ་རེད། ཅིག་ར་བཟོས་པས། ད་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 ད། གོ་ག་ས་འགྲོ་ད། ཚོང་ཁང་གང་ས་སྐོར་ར་མ་རྒྱག་ཟེར་ཤག་ཨེ་ཌི་ཌ་སི་ཚོང་ཁང་ནང་ཅི་དེ་ཡོད་འདུག་ཡ། ཧ་སི་ཏེ། ཁ། ཨ་འོ་སྙིང་རྗེ་འདུག་གས། སའི་ཛི་ཨེལ་མ་ཞིག་འདུག་ཨེལ་མི་འདུག་དེ་དགོང་དག་སུ་གྱོན་ལ་ད་ཏག་ཏག་ཡོད་ཡོད། དགོང་དག་སུ་འཁྱམ་པོ་འགྲོ་དུས་འགྲོ་བ་ཞིག་ར། ཏག་ཏག་རེད། ཚག་ཚག་ལ་ཡོད་དོ། ཚུ་ད་ད། སྙིང་རྗེ་འདུག་གས། སལ་མན་སྐད་བཏང་བ་ཟེར་ཡ། སྙིང་རྗེ། ཡ་ད་ང་གཉིས་ཊུ་ནིང་བྱེད། ཊུ་ནིང་སྤྲད་པ་བྱེད། སྙིང་རྗེ་འདུག་ར། ག་རེ་ཆ་ཉོ་ཆ་ཉོ། ཆ་ད་ལྟ་གྱོན། གྱོན་འདུག་ཉོ་མ། ཆ་ཉོ་ལུས་པས། ང་སྙིང་ག་དེ་རེ་རེ་གྱོན་ཡིན་པ། ད་མོ་ཉོ་གོ་ལ་བར་ད་སེཊ་ཉོ་གོ་ལ་བར། ད་ཞུ་ད་དེ། མ་རེད་ལ་སི་ཊིག་དེ་ཡ་ཏི་སིག་ཊའིཊ་ནི་ཊའིཊ་འབུ་འགྲོ་མི་འདུག་འབུ། ཤིག་འདུག་ཨ་མ་འགྲོ་ཚིག་འདི་ད་དེ་ཅང་ཅིང་། ཞི་ཅང་ཨ་མ་འགྲོ། མོ་ད་ད་ཕུཊ་ལོ་ཀར་མཐོང་ར་ཁྲོན་གོ་འགྲོ་ས། ཕུཊ་ལོ་ཀར་མཐོང་ར་ད་ད་ང་གཡུག་འགྲོ། རྐུ་མ་ལིས་རྐུ་མ། ཨེ་རྐུ་མ། ད་ང་ཚོ་ད་ལྟ་ཨེ་ཌི་ཌ་སི་ནང་འཛུལ་ཡིན་ར། ཨ་ནི་ག་པར་འཛུལ་རེད། སི་ནའིབ་སི་ནང་འཛུལ་ཡིན། ཕུཊ་ལོ་ཀར་ནང་འཛུལ་ཡིན། ད་ད་ལྟ་མོ་བེ་ཤ་ཀ་ལ་འགྲོ་གི་ལ་སི་ཡ། ཅ་ལག་མོ་ཉོས་སོང་ཁ་ཤས། སོ་ད་ད་ལྟ་ཕར་འགྲོ་ཡིན་བེ་ཤ་ཀ། དགའ་སྐྱོ་དགའ་སྐྱོ། འཛུལ་གི་ལ་སོ་དེ་ད་ཚོང་ཁང་གཅིག་བེ་ཤ་མི་འདུག་འཛུལ་རྐྱང་བྱེད་བཞིན་འདུག་ཝེ་ད་ཚོང་ཁང་གཅིག་ལོས་མེད། འོ་འདི་ཉོས། ལུས་རྩལ་ལ་ཀོན་སར་འགྲོ་དུས་ཁྱེད། ད་མོ་ཅི་ཡ་ད་འཁྲབ་ར་ཅི། ཡ་མ་ཚ་བོ་འདུག་ཇ་མ་ཁར་སྙིང་རྗེ་ཡོད་འགྲོ། So guys, ད་ང་ཚོ་ཚོང་ཁང་སྐོར་ར་རྒྱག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 ་ཐང་ཡོད་ཅེས་ཟེར་ཡ། ད་ང་ཚོ་དེ་བ་བལ་ཊི་ཅིག་བཏུང་ག་ལེ་ཡིན། ཅུན་ཅུན་བ་བལ་ཊི། དེ་མ་གུ་དེ་ཤ་ང་ཨ་ཅེ་ལེ་ཚ་སུ། Brown sugar milk ཁ་ཅིག་ཅིག་ཡིན་བསམ། Brown sugar བ་ཅིག་ཞིམ་མདོག་ད། You're early. Okay, ཆུན་ཆུན་ཐེ། ཐང་ག་ཤོཊ་ལས་བཞག་མི་ཚེ་ཅི་ལས་མེད། ཞིམ་པོ་རེད། ང་དེང་སང་ལ་འདི་བྲིས་ཡ། Brown sugar རེད། སང་ཆི་ལི་སང་ཆི། མ་དེ། ཁང་པའི་སྐོར་རྒྱག་ད། ཨོ་མ་འདི་མ་ལ་ཀི་སང་སི་མགྱོགས་པ་ཞུ་ད་ག་ཁ་ཆུ་ད་འདི་སྨྱོ་མ་འགྲོ། ཆོག་དེ་དེ། མ་རེད། ནམ་རྒྱུན་ལ་འདི་སྐོར་ར་རྒྱག་ཡ་རེད། ཁོང་ཚོ་བི་ལོག་བྱེད་ཡིན་གྱི་མ་གཏོགས། ཨ་ཡེ་ཆོག་དེ། ཁྱོད་རོ་ལས་ནི་སྐོར་ར་རྒྱག་གོ་ར་འོ་ནི་བི་ལོག་ཕ་ག་ལོ་ཕྱིན་དེ་སོང་བ་སོང་། དེ་དེ་དེ། མུ་གན་བུ་ཁུ་ཤི་བ། ལག་པ་དེ་ལག་པ་མ་ད་ལག་པ་དེ། མུ་གན་བུ་ཁུ་ཤི་བ། ཨ་ཡོ་ཡ་ད་ཐང་ཆད་སོང་ད། དེ་བཙུགས་ཚར་པས། བཙུགས་ཚར་ག་བ་བཙུགས་གོ་ར། ཤ་ང་ཚོ་བུམ་པ་རོ་བྱེད་དགོས། ག་བ་བཙུགས་གོ་ར། བུམ་པ་རོ་ག་རེ་བྱེད་གོ་བུམ་པ་རོ། བུམ་པ་རོ། བུམ་པ་རོ་བུམ་པ་རོ་ཞོགས་ཀས་དགོང་དག་བུམ་པ་རོ་ཤ། ཤ་ད། ཤི་སི་ཤི་ན། ཤ་ད། ད་ང་གཉིས་དེ། ཏི་ཏི་ཅུན་ཅུན་ཅུན་ཉི་ལི། འདི་ཞིམ་པོ། གཏེར་མ་ཨང་ཅི་ད་གཏེར་མ་ཨང་ཅི་ད། ང་ཚོ་རེ་སི་བྱེད་ཚར་ཡིན་ད་དེ་ནས། སྐོར་ར་རྒྱག་དུས་ཡང་སྐྱར་སི་ཊིལ་ཡ། སོ། ཉི་མ་ཉི་མ། ད་ང་ད་ལྟ་ཡ། ཚོང་ཁང་ནང་སླེབས་ཡིན། ཅ་ལག་ཁ་ཤས་ཤིག་ཉོས་ཡོད་དེ་ཉོ་ག་སླེབས་ཡིན། གཏེར་མ་ཕྱི་ལོགས་ལ་བསྡད་དེ་ཡོད་རེད། སོ་ཡ་དེ་མིག་རོས་ནང་སླེབས་བསྡད་ཡོད། So guys, ཞྭ་མོ་གི་ཁྱེར་ག་ཅི། ད་མོ་ད་ད་དེ་གྱོན་ད་དེ་ཤ། ཁྱེད་ངའི་གྲོགས་ཐོབ་ཚིག་རྒྱག་གི། ཐོག་མ་དུ་བ་ཅིག་པོ་རྒྱག་དེ། ཨ་ལ་ཆ་ཚིག་རྒྱག་མི་ཅིག་གི་དང་། ཁྱོད་རྐང་པ་ཀྲབ་ཀྲབ་ར་འོན་ཅིག་ག་རེ་གྱོན་ན་འགྲོ་དོ། དེ་སྙིང་རྗེ་མི་དེ། ཨེ་ད་གྲོགས་རྒྱག་མ་ཟད། གྲོགས་རྒྱག་ཅི་མི་འདུག་ཨེ་འགྲོ་ད་གི་འདུག་ད་ངས་བྷ་རའུན་ཅིག་གྱོན་པ། ཨ་ཡ་ཡ། སི་ཊིལ། སི་ཊིལ་སྐོར་ར་རྒྱག་དེར་དེ་སི་ཊིལ། ད་སུད་སི་མོལ་གི་ཚོང་ཁང་གང་ཚ་བཞག་ཡོད་ས་མེད། ད་ཆོ་མེད་རྒྱུ་དེ་འདྲ་རྫུན་མ་ར། ཁྱོད་ཅི་དེ་སྐད་ར་འགྲུར་དེ་སྐུ་པིན་དེ་རྡོག་རྡོག་ཅིག་འདྲེད། ད་ང་ཚོ་H&M་ན་ཡོད། ཨ་ནི། མོ་ལྟ་དེ་ཤ། ཨ་ནི། ཁྱེད་ད་ཆུ་ཤ་ད་ད། ཤ་འདི་གཉིས་བྱོས་ཤིག་མོ་རང་དགའ་དགའ་དགའ་མོ་རང་དགའ་ཡ་དེ་ཆེ་ར་མོ་རང་ཀིབ་ད་ཆེ་ད་ད། མོ་རང་དགའ་བོ་འགྲོ་ཡ། ཁྱེད་ག་ཁྱེད་ལ་འདྲ་སྙིང་རྗེ་མོ་རེད། ཡོད་རེད་སྙིང་རྗེ་མོ་རང་། ཨ་ནི། ཡོད་རེད། ད་ཁྱེད་ད་ང་ར་ཡང་། བཀའ་འགྱུར་རེད་ཤག་ཨེ་པི་རུ་པུ་རུ་ཤི་བ་ར་པི་རུ། ཡ་ད་འདོད་པ་ཁེངས་ཤག་ད་ཡང་ཨ་ནི་ཕ་ཡང་གོ་འཛུལ་དོ་ཅིག་ལྟ་འོ་ར། ད་ང་ཚོ་ད་ལྟ་ད་ཤོ་པིང་ཚང་མ་ཚར་ཡིན་པ་འགྲོ་རེད་ད། ཨ་ནི་ཁ་ལག་ཟ་ག་སླེབས་དེ་ཁ་ལག་ལ་ད་མེག་ཌོལ་ཅིག་སླེབས་དེ་ཡོད། ཅིག་ཟ་ཨ་ནི་ཕར་ལོག་ཡ་ཡིན་པེ་ས་ལེན་ག་འགྲོ་ཡིན། སྐྱིད་པོ་བྱུང་སོང་ཊའིམ་སི་པེན་བྱས་ནས། མེག་ཌོལ་སྒུག་བསྡད་ཡོད་ང་ཚོ་ཡ། Delicious bagels. To be available. So, yeah. ང་རང་ཡིན། ཟ་ས་རང་སྟེར་འོ་ན། ཨོ་ཌར་སླེབས་སོང་། ང་གཉིས་མེ་ནུ་རེ་རེ་ང་ཡིན། དེ་མ་གི་ཀོ་ཧྥི་ང་སོང་། སི་ད་ང་གཉིས་འདི་ཟ་ཨ་ལོ་ཡིན། It's the next day ལ་བི་ཌིའོ་རྒྱག་དུས་ཡོད་ར། ཨ་ནི། ཉུ་མ་ཉུ་མ། མོ་ར་ཉུ་མ་འགྲོ་ཅེ་བུ་ལ་ཡི་ལབ་དེ་ཤ། ཨ་ཡ། ཁ་ས་དེ་ད་ད་ད་ནེག་སི་ཌེ་ང་ཚོ་དང་པོ་བི་ཌིའོ་ཨེན་ཌིང་བྱས་ར་མ་སི་ར་ནང་ལས་ར་བི་ཛི་འགྲོ་ཆགས་སོང་། ལས་ཀ་འགྲོ་མང་པོ་ཁེལ་སོང་ར་ང་སྙིང་ག་བི་ཛི་ཆགས་སོང་ཡ། འདི་བཞིན་ང་ར་སྙིང་ག་བི་ལོག་ལ་ཕལ་ཆེར་ཕལ་ཆེར་ཨེན་ཌིང་ར་ཡོད་མ་རེད་དང་པོ་བ་ཅི་ཡ། སོ་ད་དེ་རིང་། དེ་རིང་ད་ང་ཚོ་ད་ལྟ་སུའི་མིང་ལ་འགྲོ་ཡི་འགྲོ་ཡི་ཡིན། དེ་རིང་ད་སུད་སི་ཚང་མ་སྒོ་རྒྱག་ཡོད་རེད་ར། འདི་ཕྱིན་ནས་ད་དེ་རིང་ད་ལྟ་ང་ཚོ་སུའི་མིང་ལ་འགྲོ་བསྡད་ཡོད། དེང་སང་སུའི་མིང་དགའ་བོ་ཡོད་ར། ཨ་ནི་ཁོ་སུའི་མིང་ལ་ཁྲིད་འགྲོ་བསྡད་ཡོད། ཨ་ནི་ཡ་ཨ་ནི་ཅི་ཡོང་། དེང་སང་། དེང་སང་། Hi Gaga family ལ། Hi Gaga family. Hi Gaga family. Hi Gaga family. ཨ་ཅེ་ད་ད། སུའི་མིང་ཤེས་ཀྱི་སུའི་མིང་ཤེས་ཀྱི། ཅི་ད་ག་འདྲ་གི་ཡོད། སུའི་མིང་ག་འདྲ་བྱེད་སུའི་མིང་། དེ་འདྲ་ལ་ཨ་ཅེ་ཤེས་ཀྱི་མ་རེད་ཅི་ད། ཨ་ཅེ་ལ་ལབ་ད་སུའི་མིང་ག་འདྲ་བྱེད། དེ་ཅི་ལབ་ད་ག་འདྲ་བྱེད། ཨོ་ཡ་ད། མི་འདུག་ལས་ལས། ད་འགྲོ་དུས་དེ་གནམ་གཤིས་ཡག་དྲགས། ཡིན་ནའི་ཚང་མ་ཀློ་སི་རེད། ད་སུ་མིང་འགྲོ་འདྲ་འགྲོ་ད་སུ་མིང་ལ་དེ་ཨོ་པན་འགྲོ་རེད་ཚང་མ་ཡོད། ད་ང་ཚོ་སུ་མིང་བྱེད་ས་སླེབས་སོང་། སུ་མིང་ཨའུ་ཌོར་མ་སུ་མིང་ཡིན་ཅི། སུ་མིང་ཨའུ་ཌོར་རེད། ང་ཚོ་དེ་རྐུབ་བཀྱག་དེ་སེ་ར་སོང་། ཁྱིམ་ན་དེ་ཚོ་མ་ཉལ་ད། ཨེ་ཅི་ང་གང་ཅི་གོ་རི་དེ་གཉིས། ཨ་ནི་འདི་མི་རྒན་པ་རྒས་ས་རེད། ཁོ་རང་ཉིད་འགྲོ་སྟེ་དེ་ནི་མ་ཡི་གེ་ཚོར་ལབ་གི་འདུག་ག་དེ་ས་ལ་ཏན་དེ་ས། སེག་ཤན་རེད། སྤུ་གུ་སེག་ཤན་སྙིང་རྗེ་བཟོས་ཤག་སྔོན་མ་འདྲ་ཡོད་མ་རེད། ད་ལོ་ཡག་པོ་བཟོས་ཤག་ཨིན་ས་པོ་དེ་ལས་ཀྱི་འདུག་ཨ་དེ། And you? Cute there. And you? Yeah, mama. And you too. ག་ཅིག་ཡོད། ཨའི་སི་ཀྲིམ་ཟ། ཨའི་སི་ཀྲིམ་ཟ་སྟངས་དེ་རེད། སྣ་ཁུག་དང་ཚང་མ་སྐྱོན། ད་སུ་མིང་གེ་ར་དེ་ད་པའུ་ཛི་ལེན་འདོད་རེད། སྤུ་གུ་ཆུང་ཤོས་འདི་ར་ཨའི་སི་ཀྲིམ་ཆེ་ཤོས་བདམས་སོང་ཡ། སྣ་ཁུག་ལ། Chili pakora, pomfret, and madam chu ge mar pomfret sa de. Hello. Ma, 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 ma. ཞིམ་པོ་ད། ཨོ་ཡིན། ད་ང་ཚོ་ད་ལྟ་སུ་མིང་ཚར། ད་ནང་ལ་ལོག་འགྲོ་གི་ཡོད། ཨ་ནི་ད་བརྙན་ཐུང་ཨེན་ཌིང་ཡག་པོ་ཆགས་མ་སོང་ཡ་ཚང་མ། ཨ་ནི་ད་བརྙན་ཐུང་དེར་མཚམས་བཞག་གི་ཡིན། ཚང་མ་ལོ། ཉི་མ་གཉིས་དེ་སྐྱིད་པོ་ཞིག་བྱུང་སོང་ང་ཚོ། ད་བརྙན་ཐུང་མཚམས་བཞག་གི་ཡིན་ཚང་མ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་ཚང་མ་ལོ། སྐུ་གཟུགས་ཐུགས་ཅག་གནང་གོ། བའི་ལས་ཇོ། ག་ལེ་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 ག་ལེ། ག་ལེ་ག་ལེ། ལག་པ་ཡར་བཀྱག་ག་ལེ་ག་ལེ་ཨ་མ་ག་ལེ་ག་ལེ། ག་ལེ་ག་ལེ། ཡིན་ད་ཤོག Good job. Bye. Bye. Gaga family.